དྲ་གྲོགས་རྣམ་པ་ཚང་མ་སྐུ་ཁམས་བཟང་། ད་དེ་རིང་གི་བརྙན་ཐུང་དེའི་ནང་ལ་དེ་ནས་ད་ཨེན་ཌྲོ་མ་ལག་ཅན་གྱི་ཁ་པར་ནང་དགོས་དེ་འདྲ། ཨ་ནི་ད་སོ་སོ་གི་ཁ་པར་གི་ཁ་པར་འདྲ་བརྒྱུད་ནས་ད་མེ་སེ་ཇི་ལབ་ན་མི་འདུག་འཕྲིན་ཐུང་ཡོང་ས་ཡོད་ར། འོ་དེ་དང་དེ་ནས་ད་ལྟ་ད་ངོ་དེབ་ལ་སོགས་པ་དེ་གས་ནས་ད་ལྟ་ཚུར་འཕྲིན་ཐུང་ཡོང་ས་ཡོད་ར། ད་མེ་སེན་ཇར་ལབ་ཀྱི་འདུག་ངོ་དེབ་ཁོ་ཚོ་ཡིན་ན་མེ་སེན་ཇར་ལབ་ཀྱི་འདུག་འོ་དེ་གཉིས་དེ་ད་ཚུར་འབྲེལ་འཇོག་འདྲ་བོ་བྱས་ནས། དེ་ནས་ཕ་གི་ད་སོ་སོ་ནས་ཁ་པར་ཨང་གྲངས་བརྒྱུད་ནས་འཕྲིན་ཐུང་ཡོང་དགོས་ས་ང་ཚོ་ཇི་ལྟར་དེ་ནང་ཡོང་དགོས་ར། དེ་ནང་གི་ད་འཕྲིན་ཐུང་གང་ཡོད་པ་དེ་ད་སོ་སོ་ཕ་གི་ངོ་དེབ་ནང་ལ་ད་ནམ་རྒྱུན་ཨ་ནི་ཡར་སོ་སོ་དྲ་གྲོགས་དང་འབྲེལ་བ་བྱེད་ས་གི་ཅིག་ཡོད་ར། འོ་དེ་ག་ལ་ཡོང་དེ་ཅིག་དཀའ་ངལ་ཡོད་རེད། བྱས་ཙང་ཨ་ནི་ངས་དཀའ་ངལ་དེ་ག་འདྲ་སེལ་གི་ཡོད་མེད་འོ་དེ་སྐོར་ངོ་སྤྲོད་བྱས་ན་བསམ་སོང་། ད་ག་ནང་བཞིན་གལ་སྲིད་ཡང་ཚུར་དེ་ཡོང་དགོས་པ་བཟོ་དགོས་ཡོད་པ་ཡིན་ན་ད་ག་ནང་བཞིན་བཟོ་ཐུབ་ཀྱི་རེད། བྱས་ཙང་དེ་ག་འདྲ་བཟོ་གི་ཡོད་མེད་འོ་དེ་དེ་རིང་ངས་ངོ་སྤྲོད་བྱས་ན་བསམ་སོང་། ད་དེ་བཟོ་བ་ལ་དང་པོ་ནི་ད་ག་རེ་བྱེད་དགོས་ལབ་དེ་གང་དེ་ལ་ད་ནི་ང་ཚོ་གི་ཅེཊ་ལབ་ཡག་སུ་ཅུ་སུ་རུ་དེ་ལ་སོ་སོ་ད་འགོ་པ་ཟེར་ན་མི་འདུག་འདུན་པ་ཟེར་ན་མི་འདུག་དེ་ཅིག་འདུག་འོ་དེ་ག་ལ་ཅིག་ནི། དེ་ལས་འོང་དུས་དེ་ནི་ང་ཚོ་ག་རེ་བྱེད་དགོས་ཟེར་ད་འོག་ལ་མར་ཡོང་པ་ཡིན་ན་དེ་ནི་དེ་ལ་ལྟ་བ་ཡིན་ན་ཨ་ནི་SMS་ལབ་ཡག་ཅིག་ཡོད་རེད་དེ། SMS་ལབ་ཡག་ཅིག་འདུག་འོ་དེ་རེད། དེ་ག་ལ་ཅིག་ནི། ད་ལྟ་ངས་དེ་ན་ཚུར་ཁ་བརྒྱབ་ཤོར་དེ་ཨོཕ་བྱས་བཞག་པ་ཡིན་ན། ད་ད་ལྟ་འདི་ལ་ཨོཕ་བྲིས་ཀྱི་འདུག་བྱས་ཙང་འདི་དུས་ཚོད་ཁ་བརྒྱབ་བཞག་པ་ཡིན་ན། ད་ང་ཚོ་གི་ད་ལྟ་དེ་ནང་ལ་ཡོང་རྒྱུ་འཕྲིན་ཐུང་ཡོད་ར། དེ་ཁོ་རང་དེ་ད་ག་རང་ཨ་ནི་ཉིན་གཅིག་དེ་ནང་ལ་ཡོང་། ཨ་ནི་ངོ་དེབ་ནང་ལ་ཡོང་རྒྱུ་འཕྲིན་ད་ཡི་གེ་རིགས་ཡོད་ར། དེ་ངོ་དེབ་རང་འདི་དེ་གི་མ་གཏོགས་ཕ་ཨ་ནི་ཕར་ཚུར་ཁོ་རང་གཉིས་བར་དཀྲུག་དཀྲུག་བཏང་ཟེར་ན་མི་འདུག་ད་ཁོ་གཉིས་ག་འདྲ་འདྲེས་བསྡད་བཞག་དེ་ཡོང་གི་མ་རེད། ཁ་བརྒྱབ་བཞག་པ་ཡིན་ན། གལ་སྲིད་དེ་ཁ་ཕར་ཕྱེ་ར། དེ་ནས་དེ་ལ། ཨ་ནི་འོ་དེ་ལྟ་བ་ཡིན་ན་ཨ་ནི་མེ་སེན་ཇར་ལབ་ཡག་འདུག་དེ་ཨ་ནི་set as default་ལབ་བཟོ་ཡ་རེད་འདུག་པ་བཟོ། དེ་ནས་དེ་ག་ལ་མར་ད་གོང་དུ་མེ་སེན་ཇར་དེ་ག་ལ་གནས་ར་བ་དེ་ག་ལ་རྟགས་རྒྱག་ཡ་ཅིག་འདུག་ཡི་གེ་སྔོན་པོ་ཞིག་འདུག་དེ་ག་ལ་རྟགས་རྒྱབ། རྟགས་རྒྱབ་ཟིན་ནས་དེ་ནས་འོ་ཚུར་ཅུ་ཚུར་དེ་ལ་ཨ་ནི་set as default་ལབ་ཡ་དེ་ག་གནས་བཞག་པ་ཡིན་ན། དེ་ནས་ག་རེ་ཆགས་ཀྱི་རེད། དེ་ནས་ཕ་གི་ནང་ལ་ད་མེ་སེ་ཇི་སོ་སོ་ཁ་པར་ནང་ཡོང་ཡག་མེ་སེ་ཇི་དེ་དང་ངོ་དེབ་ཀྱི་ད་ལྟ་མེ་སེ་ཇི་ཡོང་ཡག་ཡོད་ར། དེ་གཉིས་ཀ་དེ་ཨ་ནི་འདྲེས་མ་འདྲ་བོ་ཆགས་འགྲོ་གི་རེད། འོ་དེ་འདྲ་རེ་ཞུ་ཡ་ཡིན། དེ་ནས་བརྙན་ཐུང་འདི་གལ་སྲིད་ཕན་ཐོགས་པོ་བྱུང་བ་ཡིན་ན་བརྒྱུད་སྐུར་གང་མང་གནང་རོགས་གནང་།